Hope you guys enjoy it. Gaga family. Gaga family. Cool འདི་དེ་ཤ་ག་ག་གི་ཊི་ཤར་འདི་Tibetan Nomad ཁ་ཆེ་ནོ་མཌ་ར། ང་ཀ་མེ་སྟ་དེ་མ་མི་གཅིག་གིས་so cute བསྟན་སྐལ་བཟང་ལ་ཞུ། སྐལ་བཟང་མ་རེད། བསྟན་བཟང་ལ་ཁྲིད། ཁོ་ལ་སྐལ་བཟང་ལ་ངས་མང་པོ་འདུག་ནོར་ནི་ཡོད། ངས་བསྟན་བཟང་ལ་ཡིན་པ་སྐལ་བཟང་མ་རེད། འདྲ་གོ། འདྲ་གོ་ལུག་ལུག་ལུག་འདྲ་གོ་ལུག་ལུག་འདྲ་གོ་ལུག་འདྲ་གོ། འདྲ་གོ། འདྲ་གོ་ལུག་ད་ད། བསྟན་འཛིན། བསྟན་བཟང་། ཡང་མེད་ཀེ། ཨོ་ཡང་མེད་ཁོ། ད་དེ་ག་ག་ནི་ག་ག་བིག་ཕེན་རེད་ལེ་ཁོ་རང་ལ་དེ་དེ། So good morning guys, good morning ལ་ཕྱིར་མ good morning ད་རེ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། Hi Gaga family. ཨ་ནི་ད་ད་ལྟ་ཆུ་ཚོད་དང་པོ་ད་ཕྱེད་ཀ་རེད་ཤག་ཨ་ནི་ང་ཚོ་ཞོགས་ཀས་ཡར་ལངས། ག་ག་ཏིས་དེ་རིང་གཟའ་སྤེན་པ་ར་ཏིས་ཞོགས་གཉིད་རུ་རྒྱག་ཨ་ནི་ཡར་ལངས་ཞོགས་ཇ་ཟ། ཏིས་ང་གཉིས་ཞོགས་ཇ་རུ་ཟ། ཨ་ནི་དེ་རྗེས་ལ་ངས་ཉིན་གུང་ཁ་ལག་རུ་རྫུན་མ་ཅིག་བཟོས་ཡིན་པ། ཨ་ནི་ག་ག་ང་ཚོ་ཉིན་གུང་ཁ་ལག་ཟ་ཚང་མ་ཕྱིན། ཨ་ནི་ག་ག་ཉལ་ཏེ་དེ་བར་ལ་ག་ག་ལངས་ལངས་པ་འདུག་དེ་སང་ང་གཉིས་ནང་དུ་དེ་གཙང་མ་འགྲོ་བཟོས་ཐལ་ལ་ཚོ་ལྡབ་ལྡབ་འགྲོ་བཏང་བྱེད་བསྡད་པ། ད་ངེད་ཀྱི་ཞོགས་ཀས་ད་ལྟ་བར་དུ་ཨིན་ཕོར་མེ་ཤིན་ག་ཅི་ཡོད་མེད་ངས་ཨིན་ཕོར་མེ་ཤིན་སྤྲད་སྐོར་དང་ཁྱོད་ཚོ་ལ་ཡ། སོ་ཞོགས་ཀས་ནས་བརྙན་ཐུང་རྒྱག་ར་མ་སོ་དགོང་དག་ཞུ་ཡིན་སི་ཊར་ཊི་བྱས་ར་མ་སོ། ད་ང་ཚོ་ག་བ་འགྲོ་སྟེར་མ་རེད། ང་ཚོ་ཡ་ད་ང་ཚོ་འགྲོ་ཡ་ད། ག་བ་འགྲོ་ནང་ཚང་མ་བསྟན་པ་ག་རེ་འགྲོ་ཚང་མ་བསྟན་པ། ད་ནང་ཚང་མ་གཙང་མ་གཙང་མ་གཙང་རྐྱང་ཆགས་སོང་ཡ་དེ། ཨོ་རེ་ཌི། ད་ཁ་ཤས་ཀྱིས་ཡ་ད་ལྟ་ཀོ་མེན་ཊི་ནང་བྲིས་ད། ཁ་ཚིག་ནོར་གི་ཧེན་ཌི་ཀྲེ་ཕ་ཁ་ཅིག་དེ་ཅ་ལག་ཚོ་ཉོས་ཚར་ནས་ཌེ་ཀོ་རེ་ཤན་བཏང་ང་འགྲོ་གི་འདུག་འགྲོ་བྲིས་ད། ད་ཌེ་ཀོ་རེ་ཤན་ངས་རྒྱབ་ལོགས་མཐོང་གི་འདུག་ཨ་དེ། དེ། ཨོ་འདི་གི་མི་འགྲོ་ལེ་སོ་ལོ་སར་ལེ་ལོ་སར་ལ། ད་མ་གཞི་ལོ་སར་ལི་རེད་ཁྱེད་ཚོ་ཡ་ལོ་སར་ལ་ཨ་ནི། Guys ཨ་ནི་keep watching ཨ་ནི་ད་ལྟ་ང་ཚོའི་རོགས་པ་ཚོ་སླེབས་རེ་ཡོད་ལ་སོ་སྐར་མ་5་ནང་སླེབས་ཀྱི་ཡོད་ལ་སོ་ཨ་ནི་དེ་རྗེས་ལ་ཁོང་ཚོ་སླེབས་ར་ངས་བརྙན་ཐུང་རྒྱག་རྒྱག་བྱེད་དགོས་ཨ་ནི་དེ་རིང་ག་རེ་བྱེད་ཀྱི་ཡོད་མེད། དགོང་དག་བར་དུ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ངས་ཁྱེད་རང་ཚོར་བརྙན་ཐུང་རྒྱག་སྟོན་དགོས། མུ་མཐུད་ནས་གཟིགས་བསྡད་རོགས་གནང་། ཚེ་རིང་ཚང་མ་ལོ་བའི། ལེའུ་ཁ་ཅིག་དེ། ལེའུ་དོག་པ་ལེའུ་དོག་པ་ཁ་ཅིག་དེ། གཟིགས་སྐོར་གཟིགས་སྐོར། དེ་ངའི་སློབ་མ་ར། ཁྱེད་དེ་དགུང་ལོ་བཀྲུ་སྲིད་དོ་དེ་ན། I never seen anybody do the things you do before. They say, "Move for me, move for me, move for me, eh, eh." And when you're done, I'll make you do it all again. They say, "Dance for me, dance for me, dance for me, oh, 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 oh." I never seen anybody do the things you do before. They say, "Move for me, move for me, move for me, eh, eh." And when you're done, I'll make you do it all again. Ooh, whoa, whoa, oh, oh. Ooh. Hours later. So they say, dance for ད་ང་འདི་བྱས་ནས་ཨ་ར་རེ་གི་འདི། ད་ཁྱེད་ཚོ་one two three ལ་ག་མ་ལ། ང་དང་པོ་དེ་བཟོས་ལ། ཡ་ཡ་ཡ། ང་ཞིག་གི་ཅི་སུ། མ་རེད་དང་པོ་དང་པོ། One two three ལ་འོ་ར་ཐུང་ཐུང་དང་རོ་ཐུང་ཐུང་ཚང་མ་རེ་ཌི་བྱེད་ར་ཅི་ལ་one two three ལ། ཨ་ནི་སི་མེ་ཅིག་ཅིག་ག་ཞིག་ཛུ་ང་དང་པོ་དེ་སེམས་འདི་ད་ང་ཞིག་ད་ང་མི་དང་པོ་དང་པོ་ཐོང་ཞིག་ཅི་སུ། འོ་དེ་ལ་ཡོད། སེ་འདྲ་བོ་ལུང་ན་ནི་ཧ་གོ་ཅིག་ཁྱེད་ཚོ་སེ་ཅིག་ཞིག་མི་ཅིག་འགྲོ་བར་སེ་ཅིག་ཞིག་ཚིག་སྐད་ད། ཚང་མ་གི་སེ་ཅིག་ཞིག་འདི་ཚང་མ་ཡག་པོ་འདུག་སྐར་མ་ཅིག་ཞིག་བས་སྐར་མ་ཅིག་ཞིག་ད་སེ་ཡག་པོ་འདུག་ཚང་མ། སེ་ང་ད་ཚོ་སེ་ཅིག་ཞིག་ཚང་མ་ནི་རེད་ལེ་དེ་ཚང་མ་ཅིག་ཞིག་འདི་བ། དེ་དེ་ད་དེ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 ། གི་ས་བ་ཡོད་ཚོང་ཀ་ཞིག་གི་ཕུག་གི། ཡ་ཨོ་ད་དེ་ཤེས་ས་ཨོ། ཨོ་དེ་ད་པོ། ཅ་ལག་ཡག་པོ་ལུམ་འདུག་དེ་དེ་ངས་དེ་མང་ཤོས་ཤིག་ངས་ང་རང་ཞིག་དེ། ང་འདི་གི་ཟ། ཐིགས་པ་གཅིག་ནས། ཨ་མ་ང་ཐུག་པ་མ་བྲལ་ག་འདྲ་གོ་ཤེས་ཀྱི་ཡིན་ཤི་ནོ། ཡ་ཡ་ཤི་ནོ་ཚུ་དུ་ང་ཐུག་ཤེས་ཀྱི་ཁྱེད་ག་ཁྱེད་ག། མ་ག་ཁྱོད་ག་ལ་སེན་ཏིས་ཉུང་བ་ནི་རེད་ནི་ཏིས་མང་ཆེ། ཟ་འོ་ར་ནི། ང་གཉིས་ཟ་འོ་ར་ཁོ་ཚོ་གཅིག་ཟ་འོ་ར་འོ་ར་མང་ན་གོ་ཤེས་ར། ཁྱོད་སུ་བཏང་ས་ལ་མ་ཤི། ཨེ་མི་ནང་ཚུ། མ་ནི་ཁྲུག་ཁྲུག་བཏང་གི་ཡོད་ཏིས་གོ། ཁྲུག་ཁྲུག་བཏང་གི་རེད། ན་ཡི་ཏི་ཏི་ཟ། ཉུང་ཤས་ཏེ་ལ་ཉུང་ཤས་ཏེ་ལ། འོ་དེ་ལ་ཡིན་ཤི་ནོ། ཉུང་ཤས་མ་རེད་གི། ཨེ་ཏི་ཆུང་ཆུང་། ཅུ་བ་ཡོད་ཅུ་བ་ཡོད་ཅུ་བ་ཡོད། ཉུང་ཤས་མ་ལོ་ཡ་མ། ཏེ་ལ་རྗེས་མ། ཨེ་ཏི་རྗེས་མ་ཏོ་བས། མང་ཤོས་ལ་ལས་རྒྱུ་ད། རྗེས་མ་རེད་ལ་ཨེ་ཏི། དེ་ལ་ཞིག་མ་ལྟ་དེ། ག་ག་ཡོད་མོ་མོ་འདུག་ག་ལ། རྒྱུ་ད་ལེ། ཡར་ལངས་རྒྱུ་ད་ཁམ་ཅིག་ཨ་ལ་མོ་བ་མིག་ལ་སུ་མི་ཚུད་སོང་། ཡར་ལངས་རྒྱུ་ད་ལེ། མིག་ལ་ཚུད་སོང་། ཉོ་ཤིང་། ཡར་ལངས་རྒྱུ་ད་ལེ་སོ། ག་བ། ཆུ་འདི་གཏོར། ཆུ་གཏོར་ཤོག་རྒྱུ་ད་ཁོ། Break, break, break. འདི་མིག་དང་ནི་འདྲ་བོ་གཏོར་ད་ཚར། ད་ང་ལེའུ་ཚར་ད་ཤ་ང་ལེན། ས་འདི་ད་འདི་འགྲོ་ཆོར་ཤི་ད་ང་ས་ན་ཁྱོང་ལ་སྐྱིད། This one here. This one, ཧ་མ་ཁྱེད་ལ་ངོ་མ་ཕི་ནོ་this one. ང་ས་ཉིན་ཚིག་ཏུ་དཀོན་མཆོག་གསུམ་ཞེ་ན་ད། མི་ལམ་ག་རེ་དངོས་གནས་བར་དེ། ད་ང་ད་མིག་པུ་ར་པུ་ར་ཐེ་ད་མིག་པུ་ར་པུ་ར་ཐེ་ཞིག་ཤོར་མོ། ང་ནི་ཞེ་ད། ཨ་རེ། ཁྱེད་ཀྱི་བླ་མ་རེད། ཤི། ཨ་མ་ང་ཤི་གུ་དུ་གུ་ད། ཨ་གུ་ཚོད་རེད། ཨ་མ་ང་ཤི་གུ་དུ་གུ་ད། ཨ་གུ་ཚོད་རེད། ཚ་ལེ། ཚ་ལེ། ཨོ་ཚ་ལེ། ཡང་ཕུ་གེ་ས་ནི་ཚོ་ཁྲ་སུ་ཡིན། ག་རེ། One, two, three. Start. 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 ཁ་ཚོར་ཅིག་ཁ་ཚོར་མི་འདུག་ཁྱོད་ཚོ་ས་ང་མི་ཁ་ཚང་གི་འདུག་ཤེས་སི། སེམས་མ་ན་སྐར་མ་10་སོང་ཁ་ཚོར་མི་འདུག་བསམ་དེ་ལ། ད་ལྟ་ས་ད་རེད་འོ་མ་སྐར་མ་5་ཅིག་བཏུང་ཡ་རེད་ལས་ན་ཧ་གོ་དེ་འོ་མ་ད་ཚང་མ་ད་ཅི་རེད་ལས་དེ། ཚང་མ་འོ་མ་ཚང་མ་ད་ཅི་རེད་ལས་དེ། ཨ་མ། དེ་ང་ཚོ་བུ་མོ་གསུམ་ད་རེད་ལས། འདུག་ཐལ་ལས་ཀྱི་ད་ག་སོ་ད་ད་ག་གུ་ཁ་ལ་ཤུགས་རྒྱག་གི། ཧ་ཡེ་ཚ་ཚ། ང་ཡོད་མང་པོ་ད་ཧ་རེད། ཀི་ཀི་ཀི་ཏ་ལ་ཀི་ཚང་མ་གནས་ས་འོབ་ནི། ཏ་ལ་ཅུ་རི་རྒྱག་ས་འོབ་ལ་ཀི་ཉུང་ཉུང་ཐོང་སི་ཡ་མ་ཤ་དེ་ཚང་མ་འོབ་སི། ཀི་ཏ་མ་མ་ཉམ་མ་ཡོད་ཚར་ད་འདི་ལོ་རྒྱག་ན། ལེའུ་ད་ཀི་ཀི་མོ་ཤ་དེ་ཀི་ག་ང་མ་ཏི་ཏི། ཨ་བུ་ཅུ་མ་རང་ག་ཨོ་ཡོད་མང་པོ་ཡོད། དེ་བུ་མོ་30་ཐོབ་མ་ད་སོན་པར་ཧང་གོ་ཉོས། ད་སོན་པར་ནི་ད་ས་བུ་ཉོས། ད་ལ་ཡེ་ཉུང་ཆེ་ནི་མོ་ཏུ་རེ་རེ་ཉུང་ད་དེ། ཟ་འོ་ཁྱོད་སང་ཕོད་ལ་ད་ལ་ཟ་འོ་དུ་བོ་བོ་བོ་ལ་དེ་ནི། དེ་ག་ག་ཡག་པོ་ཟ་སྟེ་ད་ཁྱོད་མང་ཤོས་ལ་ཟ་ཉིན་དེ་ད་ཟ། ད་ཟ་ཧ་ཡ་མ་མི་བོ་བར་བཏང་། མོ་ནོ་ལེ་མི་བོ་བཏང་སོག་ལེ་ད་ཧ་ཡ་མ། མོ་ནོ་ལེ་མི་བོ་བཏང་སོག་ལེ་ད་ཧ་ཡ་མ། ད་ད་ད་ཨུ་ཨུ་ད། ད་ལ་ཚོ་རྒྱག་མི་ཤེས། ཧ་ཡ་མ་རེད། སང་ཉིན་ཏི་ཀ་དེ་ཡང་ད་ག་ད་ཏི་ཀ། སང་ཉིན་ཏི་ཀ་དེ་གི་རེད་ད་ག་ད་ག་ཅིག་You can do it. You can do it. ང་ཤེས་ད་གི་ཐུག་པ་ཉོབ་ཉོབ་འགྲོ་གི། कोई जीता है। མ་ཤེས། Oh my God. ད་ད་ལྟ་ཉུང་ཤོས་ཏ་ལ་ད་ག་ག་རེད་ཤག་ཨ་ནི། ང་མང་ཤོས་ད། ཁྱེད་ད་ལྟ་མང་ཤོས་རེད། ཁྱོད་དངོས་གནས་བྱས་ན་མོ་མང་ཤོས་རེད་ད། ཁྱོད་ག་རེད། ཨེ་ཅེ་ཁ་རེད་ཁོ་ཆ་ཚོགས་ཤོག་ཡོད་ཤོག་ཏར་ཧ་མ་ཏར། ནི་ཇུས་ཟོས་ཤོག་ཤོག་ག་ག་ད་ད་རེད། ཏར་ད་ད། ད། ཁྱེད་ཇོ་མང་ལོ་ཟ་ཏུ་མ་ཟེར་འགྲོ་ཡིན་ནམ། ང་ལ་ད་ག་ཕན་གོ་ན། चलो जोर से बोलो। ཨེ་མ་ཙི་མོ་ཙི་ཙི་མོ་ཙི་གི་མོ་ཤེས་ཤེས་མ་རེད་ལེ། ཞེས་བྱ། चलो जोर से बोलो। ད་སྐར་མ་5་བོར་ད་སྐར་མ་5་ངས་བརྩིས་ད་སྐར་མ་5་སྟོར་བྱ། ཐེང་གེ་སྐར་མ་5་ཊའི་མིང་སྟོར་བྱ། चलो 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 चलो। སྐར་མ་5་བོར་ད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 ་ཆར་ད་ཆར། ཨོ་ཁེ་ཨོ་ཁེ་སྟར་ད། ཁ་ནང་ལྟ་ལྟ་ཡོད་ད་ཁ་ནང་ལྟ་ཡོད་ད་ཁ་ནང་ལྟ། ད་ཧ་ཡ་མ་སྐར་མ་5་ཁོ་ཚོས་འོ་མ་བཏུང་ན་ཚར་རུ་གྱུར་ར། ང་ཚོ། ད་མ་རེད་ཁོ་ཆར་དོ་ཨ་ད། གོ་སྐབས་ཡོད་གོ་སྐབས་ཡོད། ཡོད་རེད། ཁོ་ད་སེམས་ཁ་ན་ཚ་བོ་ར། ཡོད་རེད་ང་གི་འོ་མ་བཏུང་ན་ཁྱོད་ཡོད་ད། ད་དེ་ལ་འོ་མ་མ་བཏུང་། ད་མ་ད། གོ་ནོ་གོ་ད། ད་སེམས་ཅན་ཡག་སུ་ཡག་གི་འདུག་གི་གོ། ད་གོ་ཅོང་ཅོང་བྱེད། ཁོ་གོ་མོ་མོ། ཨ་མོ་ཁྱེད། ཁོ་ཚོས་ནས་ཁྱེད་ཧ་ཇོ་རིན་པོ་ཆེ་ཚང་གི་རེད་ཤི་གི། མི་ག་ཞུ་ཤི་ན་གི་ས། ད་དེ་འདྲ་མ་རེད་སོང་། ད་ཚོད་རེད། སྐར་མ་30་ཙམ་པ་རེད། སྐར་མ་ག་ཚོད་ཡིན་ད། སྐར་མ་དེ་ལས་ཚར་ར། སྐར་མ་4་འདུག་ལ། སྐར་མ་5་ཡན་ཚ་གི། ད་ལྟོ། ད་ལོ་དེ་ཁྲ་པོ་ཡོད། ཨ་ཅེ། དེ་བ། རུ་པེ་ནས་ཤི་བ་རུ་པེ་ནས་རུ་པེ་ནས་འགྲོ་བ་ལ། ང་གྱོང་ཡོང་མ་འདུག་ཡིན་ཅེ། འདུག་ག་སོང་བ། ཨོ་ཁེ་ཡིན་ན། ཏར་གཅིག་ལས་ཚོ་སོང་བ་ད། ཨོ་ཁེ། Oh my God. ཁྱོད་ཁྱོད་ཆེ་ར་གི་ང་ཆོ་རུ་མོ་དེ་ད་ཁང་པ་ཅི་རུམ་ཡང་བདག་གི་རུ་འདུག་ཚོགས་འདུ་ལིག་རེད་ཚོ་སྐད། ག་ད་སོང་མ་སོང་ནམ་རྒྱུན་ཉི་མ་ཨོ་མ་ཞིམ་པོ་གི་ 2X་མཉམ་དུ་10X་ཡོད་པ་སུ་རེད། 10X་མ་རེད་3X་རེད། 3X་རེད་ད། འདི་ཚར་རོ། Oh my God. ཨེ་མ་ས་སྐད་ད། ང་ཆོ་ཁོ་ནོ་ས་ཆ་འདི་ས་ཆ་འདི་རེད། ད་ཁྱོད་ད་རེ་ཨ་ར་ག་ལ་སི་གཉིས་སོང་གཅིག་པ་གོ་ནས་གཅིག་པ་ཡིན་སྐད། སོ་ལོའི་ནང་རེ་ཡོང་ལ་ཡིན་ད། སོ་ལོའི་ནང་རེ་ཡོང་ལ་ཡིན་ད། སྐར་མ་བཞི་དང་། བཙུན་མ་ངས་རེ་བྱས་ན། སྐར་མ་གསུམ་ཟེར། སྐར་མ་བརྒྱད། སྐར་མ་བདུན། ཐེངས་གཅིག་རེ་རེ་དགོས། ཐེངས་ གལ་སྲིད་ཡང་བཏུང་ན་ཤོག་ལ། ལོ་ཡོད་གོ་སྐབས་ཡོད་ལ། ང་ཚོ་གི་ཐ་དད་པའི་ད་ག་རང་ཡོད་རེད་དེ། ཐ་དད་པའི་གི་ཧ་ཏུ་འཛིན་མ་ཤིང་བ་དེ་ཤོག་ཨ། གཉིས་གསུམ་ཚོགས་པ་ཐ་དད་པའི་ད་ག་རང་ཡོད་རེད། ང་གཉིས་སྦྱོང་སྦྱོང་བྱས་རི་མོ་ཡོང་མ་ཤོར། ཨ་མ། ལྷག་མ་དེ་ཨ་མ་ཟེར། ཟ་ཚ་ཟ་ཡ་ལ་ཡོང་ཡོང་། ལེའུ་ཉུང་ཤོས་དང་པོ་དེ་ན། ག་ལ་མང་པོ་ཡིན་མོང་ཆ་ཞིག་ངས་ཉུང་ཤོས་དེ་དང་པོ་དེ་ན། ང་ཡོད་དང་པོ་དེ་རྫུན་ཉུང་ཤོས་ད་ལ་རེ་ཤ་ཉོ་ལེའུ་རེ་སུ་མ་མོ་འོ་དེ་ཡང་སོ་སོ་རླུང་ལྟར་འདོར་བའི་དེ་ཅ་ལག་ཁྱེར་ནས་རྒྱན་རྒྱབ་འདོགས་སྐྱོར་དེ། ངས་དྲང་པོ་ཞིག་ཉུང་ཤོས་ད་ལ་རེ། ང་ཡོད་ཟེར་རྫུན་ཅི་ཡིན་འདུག་ང་དེ་ག་ཏིས་ནི་ཏི་ཡག་པོ་ང་ག་ཏི་ལ་ཏིས་དང་པོ་ང་ག་གི་མོ་ཤོར་འདི་རེད་དོ། འདི་གི་འདི་རེད་ཤོར་དོ། ཨ་ལེ་འོ། པ་སེན་ཇར་གཉིས་སུ་རེད་ཡོ། ཡ་ཡ་ག་ཚོད་འདུག་གི། ཡ་སེམས་ ད་ཁོ་ཚོ་གདོང་བིར་བིར་བིར་ཚང་མ་བིར། ད་སྐར་མ་གཉིས་འདུག་ད་གི་ད་སྐར་མ་གཉིས་འདུག་ད། ནམ་མཁའི་གྲོགས་པོ་ཚོ་ཚོ་ཡོད་བཞིན་པ་རྫུན་གྲོགས་ཆེན་འདུག་མ་རེད་ཁྱོད་ནང་མོ་ཟ་ར་ང་ཚོ་འདིར། བ་ར་མགྱོགས་ཡིན་མང་ཟ་ར་ནི་གྲོགས་ཡོད། ལེའོ་ཨ་མ་ཀྲུ་ནས་ཆེ། ང་ད་ར་ཡོད་དེ་མ་རེད་ངས་ཧ་གོ་ཡིན་ནི་འདྲ་ཡ་ང་སུ་ཡག་པོ་འདུག་ཡ། ད་འདིར། ད་ལགས། སྐར་མ་5་བཞག་ནི་མོ་ཤོར་ན། ང་གཉིས་གཉིས་དང་། སྐར་མ་10་བཞག་ནི་ད་ཡར། གཅིག་མ་ཞིག་ལེན་མེད་ཨང་དང་པོ། ད་ཁྱོད་གཉིས་ལ་ཁྱོད་གཉིས་ལ་ཡོད་མཉམ་པོ་ཁྱོད་གཉིས་ལ་ད་དུང་ན། དེ་སོ་ན། ངས་ཡོད་མཉམ་པོ། ཡོད་དང་ཡོད་དང་ལ་དེ་བཞིན། ད་ཤོད་ཁྱོད་ཤོད་ཨ་ཁྱོད་ཕྱིན་ན་འོ་མ་གཏོང་འཇུག་གོ་ར། ད་ཁྱོད་འོ་མ་གཏོང་ཡོད། ཁ་ཚ་མི་འདུག་ནི། ང་ཚོ་ཁ་མ་ཁ་མ་གཏོང་ནི། ཚང་མ་གཅིག་པ་ཡིན་ན་ཡང་འགྲོ་ཡ་ད་ཡ། Again, rematch. མ་རེད་ཁྱེད་ད་ཁྱོད་འཇོག་ན་ང་རྒན་མོ་ཤོར་འདི་རུ་ལྷག་ཞིག་མི་ཚོ་འདྲ། མོ་རྒན་མོ་རུ་ཤོར་དེ་ང་རྒན་མོ་ཨ་ནི་དགའ་ན་ང་རེད་སྡུག་ན་ང་རེད་ད་འདི་རེད་ད། རེད་རེད་ཨོ། ང་སེ་རེ་ས་དེ་ཁོ་འཇོག་ལ་ང་རྒན་མོ་རང་ལྷག་དེ་ཟེར། Jesus Christ. ད་ལ་ངོ་ན་འོར་ཤོར་ཟེར་ངོ་ན་དེ་དེ། ཇི་ལྟར་ང་ངོ་ན་དོན་དགོས་ཡོད། ང་མ་མོ་ཆ་ཚར། ང་ད་ས་མ་སྟ། མི་འདི་སྤྲོ་ཤོར་ཡ་ཡོད་རེད། ཁོ་མ་སེམས་ལས་གོ། ང་ད་འདི་འདུག་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ད། ཨ་མ་ད་ལ། ལགས་སོ་ལ་ཡིན་ད་ཁ་ཚི་ཡ། ལགས་ས་ང་ཡི་ལགས། ཨ་ནི་ཁྱོད་གཉིས་ལ་འདི་ཡོད་ད་ཁྱོད་གཉིས་ཧ་ཅང་ལ་ཡིན་ད་བེར་འདི་ཡོད་ད་ཡིན་ད་ཤི་ཁྱོད་གཉིས་ཐག་ཆོད་འཇུག་པར་ཅོང་ཅོང་ཞིག་ན་འཇུག་པར། ཤོད་མ་ད། ང་ཅི་མི་ཤི་མི་ད་ཤོར་ཚར་ང་། ཤོར་ཡིན་མ་རེད། ཤོར་ཚར་ད་གོ། ང་ཚོ་ད་ལེའུ་ཤོར་ཚར་ད་ད་ཁྱོད་གཉིས་ཏོང་ལོག་ད་ལེའུ་ཏོང་ལོག་ད། ང་གཉིས་ཟ་ས་ནས་ང་གཉིས་སྐར་མ་5་འགྲོ་ཚར་མོ་ཟ་བྱེད་ནས། རྗེས་ནས་ཟ་ཁྱོད་གཉིས་ལ་འཇུག་པར་མོ་དེ་ལས་ཀྱང་གུང་ཅོང་ཅོང་ཞིག་ན་འཇུག་པར། ཏོང་ལ་ཚིག་ག་ག་ད་ད་ལ་ཁྱོད་གུང་ཅོང་ཅོང་ཞིག་ན་འཇུག་པར་ཡང་ཁྱོད་ཡང་ད་ད་ཡང་གོ་ནས་ཁ་སོ་ཟེར་བ། རེད་འོ། ཁྱོད་ཀྱི་བྱ་རེད་ཟེར་བ། དེ་འགྲོ་མེད་ལ་གཏོང་དགོས་ཀྱི་རེད། སུ་རེད། ད་ཁྱོད་ནས་ཚ་ཆུ་ལོག་པ་ལམ་སང་བར་བེར་གཅིག་ཆ་ཆ་གཏོང་བར་སུ། བེར་ལ་ང་ཤོར་ཡིན་ལ་ང་ཚོ་མ་ལ། ཤེས་ཤེས་ལ། ཨ་ཚ་ཚ། ཚུན་ཆུ་ཟེར་ཁོ་མོ་ཅི་འགྲོ། ཚ་ཚ་ཁྱོད། ཟས་ཁ་ཆུ་ཟ་ཁ་ཚི་མོ། ཚུན་ཆུ་ཟ་ཁ་ཚི་མོ་རེད། ད་ཁྱོད་གུང་ཅོང་ཅོང་ཞིག་ད་ཁྱོད་ཚ་ཚ་ཁྱོད་ད་རིང་ཝི་ནར་དེ་ཨ་ནི་ལེའུ་ཚ་ད་རིང་ལ་སྙིང་རྗེ་ངེད་ཀྱི་རྒྱལ་ཚབ་ཞིག་ཁོ་ཚོ་ཚང་མ་ལ་ངའི་ཀེམ་ར་དང་ཡ་མེད་ཞིག So guys, ཚང་མ་ལོ་དེ་རིང་ང་ཚོ་spicy ramen challenge དེ་སྐྲ་ལ་ང་ཡི་ཐོབ་སོང་། ད་ལེའུ་དེ་རྒན་མོ་རུ་ཤོད་གཞན་པ་མོ་ཉམས་ཤོད་ནམ་རྒྱུན་ཡིན་ན་ཡོད། ད་ང་ཡི་ཐོབ་སོང་། So guys, ཚང་མ་ལོ། ད་རིང་དེ་ལེའུ་རྒན་ཁོ་རང་གི་ལུག་མ་ང་ཤི་ཐེབས་ཡིན། ཁོ་རང་ཚོ་བྲོས་ཆ་གཅིག་པ་གཅིག་རྐྱང་བྱས་ཆ། ངའི་བི་ཌིའོ་གོང་ལ་བཀོད་པ་རྒྱག་ངས་བཏང་བ་སོ་སྐྲ་ལ་ང་ཡི་ཐོབ་སོང་ར་ཡིན་ད་ང་ཚོ་གི་ད་སི་ཊར་ཊིང་ལ་ང་ཨིན་ཊྲོ་བྱེད་མེད་ཨ། ང་ཚོ་གི་ཡ་བརྒྱད་བཞག་རེད་ཡ། སྒོར་མོ་10་10་10་བརྒྱད་བཞག་རེད་ཡ། ཨ་ནི་ཐུག་པ་དེ་བཏུང་ཚར་བའི་རྗེས་ལ་ང་ཚོ་སྐར་མ་5་ང་ཚོ་འོ་མ་མ་བཏུང་ནས་བསྡད་རེད་ཡ། འོ་འདི་སྐྲ་ལ་ང་གཉིས་ཀ་བསྡད་ཐུབ་སོང་ཡ། ཨ་ནི་ལེའུ། Okay guys, ད་འོ་དེ་ང་རང་རེད་ཨ་ནི། ཕ་རན་སི་བུ་མོ་ཉེས་པ་དེ་ལ་ཀོ་13་ལ་ཁྱེད་མ་ཟ། ང་རང་ལ་གེ་རན་ཊི་འགྲོ་ནི་བྱས་ང་ནམ་གི་རྟག་པ་ཟ་དེ་བ་ དེ་དེ་ཡོད་ཕ་ཅི་ལ་ཡིན་ད་ངས་ནམ་གི་ད་ས་ཡིན་ཇི་ཕིག་སྤྲོད་འོང་ཡ་སྐྱོང་ལ། ང་སྐྱོང་ལ། ང་ཡ་སེ་དེ་མིག་ནས་དུ་ཆུ་གི་སོང་ཨ་ནི་རེད་ནི་དེ་རུང་ལ་ཡ་དུ་ཤབ་ཤབ་ཨ་ནི་ག་ལ་ཁོ་འཇོག་མ་མེད་ཡ། ལེའོ་ཁ་ཅིག་ནི་ཤོར་སི་ལ་ན་ཡ་ཨ་ནི་དེ་དེ་ནི་ཟུར་ནས་མི་ཨོ་ཌི་ཡེན་སི་ཚོ་ལྟ་གི་འདུག་ཁོ་ཚོས་འཇོག་ལང་གི་འདུག་ལ་ནི་ཡ་ལ་ཁྲིད་དེ། ཡ་ལ་ཁྲིད་མ་ཁྲིད་ཡོད་མ་ཟེར་བ་ལ་ཡ། Okay guys, ཨ་ནི་ད་ག་རང་ཡིན་དེ་རིང་གི་བརྙན་ཐུང་འདི་ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་པ་འདིར་ཐུགས་རྗེ་གནང་ཞུ་ཡ་ཡིན། ཚེ་རིང་ཚེ་རིང་བའི་Guys, འདི་ཊི་ཤུ་ག་ཚོད་ཡོད་ཆེ་ཤེས་ད་ད། ཁ་ཡ་ཡ་ཚ་སི་ཡ་ཡིན་ནས་དྲང་པོ་བཤད་ན་སི་པའི་སི་ར་མེན་ཅེ་ལེན་ཇི་འདི་ཡ་སྐར་མ་5་དེ་ད་ར་བརླག་གི་འདུག་ཡ་ཁ་ཚ་བརླག་གི་འདུག་ཏིང་ཨེགས་པི་རི་ཡེན་སི་མེད་ད་ཕར་སི་ཊི་ཊའིམ། ཞིམ་པོ་བྱུང་སོང་ཞིམ་པོ་བྱུང་སོང་།